དེང་རབས་ཀྱི་རིག་ཚན་གསར་པའི་བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ལྷག་དཀར་བཟང་དང་བཀྲ་ཤིས་བདེ་ལེགས། བདུན་ཕྲག་སྔོན་མའི་རེས་གཟའ་ལྷག་པར་ལས་རོགས་འཕྲིན་ལས་ལགས་ཀྱིས་ངོ་སྤྲོད་ཞུས་པའི་ཐ་སྙད་དེ་དག་སྔོན་ལ་ཡང་ནམ་རྒྱུན་ལྟར་བྱས་རྗེས་དྲན་སྐུལ་བསྐྱར་ལྡབ་ཅིག་ཞུ་གི་ཡིན། Father in law གྱོ་པོ། Brother in law སྐུ་པོ། Sister in law སྐུ་མོ། Son in law མག་པ། བུ་མོའི་མག་པ། Daughter in law མནའ་མ། བུ་མོའི་མནའ་མ། Step brother བུ་སྤུན་ཡར། Step sister བུ་མོ་སྤུན་ཡར། དེའི་རྗེས་ལ་ཡང་དེ་རིང་སྐབས་སུ་བབས་པའི་ཐ་སྙད་བདུན་པོ་དེ་དག་ངོ་སྤྲོད་རེ་རེ་བྱས་རྗེས་ཞུ་གི་ཡིན། བྱས་ཙང་ཚང་མས་ཐུགས་སྣང་དང་བཀོལ་སྤྱོད་གནང་བའི་རེ་བ་ཞུ་གི་ཡོད། Commercial break ཚོང་བསྒྲགས་བར་གསེང་། ཚོང་དོན་དྲིལ་བསྒྲགས་ཀྱི་དགོས་དོན་ལ་དམིགས་བྱས་བརྙན་འཕྲིན་ནམ་ཡང་ན་རླུང་འཕྲིན་ལས་རིམ་གྱི་བར་མཚམས་སུ་རྒྱང་སྲིང་བྱས་པའི་ཁྱབ་བསྒྲགས་ལ་ཡང་ཚོང་བསྒྲགས་བར་གསེང་། Traffic jam འགྲུལ་ལམ་འཚང་ཁ། ནམ་རྒྱུན་ང་རང་ཚོར་རྒྱུས་མངའ་ཡོད་བཞིན་པ་དང་མཐོང་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱུན་ལྡན་གཞུང་ལམ་སྟེང་ལ་ཡང་ཨ་ནི་འགོག་རྐྱེན་གཞན་དང་དེ་ག་ནང་བཞིན་འཚང་ཁ་ཆེ་བའི་རྐྱེན་གྱིས་འགྲིམ་འགྲུལ་ཧ་ཅང་དལ་པོ་ཆགས་པའམ་འགག་པའི་གནས་སྟངས་དེ་ལ་ཡང་འགྲུལ་ལམ་འཚང་ཁ། Semi final ཕྱེད་མཐའ་མའི། རྐང་རྩེད་སྤོ་ལོ་སོགས་རྩེད་འགྲན་མཐའ་མའི་ཁོངས་སུ་རུ་ཁག་སུ་ཞིག་མཉམ་ཞུགས་ཐུབ་མིན་གྱི་ཐག་གཅོད་ཆེད་དུ་རུ་ཁག་གཉིས་བར་ལ་ཡང་ཨ་ནི་རྩེད་འགྲན་བསྡུར་ཚུལ་གྱི་རིམ་པ་དེ་ལ་ཡང་ཕྱེད་མཐའ་མ། Brain anatomy ཀླད་པའི་གནས་ལུགས། ཀླད་པའི་གི་ཆ་བགོས་ཀྱི་གནས་ལུགས་སྟོན་པའམ་ཤོད་པའི་ཡི་གེ། ཤོད་པའི་གི་ཨ་ནི་རིག་པ་དེ་ལ་ཡང་ཀླད་པའི་གནས་ལུགས། Concentration camp བཙོན་པ་གསོག་སྒར། དེ་སྔོན་འཇར་མ་ནི་ནང་ལོགས་ལ་ཡང་ཨ་ནི་ནཱ་ཛི་གི་ཚོགས་པའི་གཞུང་འཛིན་པའི་སྐབས་སུ་ཧིޓ་ལར་གྱི་དབང་སྒྱུར་འོག་ནས་ཨ་ནི་ཇིའུ་མི་རིགས་ཀྱི་བཙོན་པ་དེ་ཚོ་རྩ་མེད་གཏོང་ཆེད་དུ་བཀོལ་སྤྱོད་བྱས་པའི་གི་བཙོན་ཁང་ཅིག་ཆགས་བསྡད་ཤག་ཨ་ནི་བཙོན་ཁང་གི་གནས་སྟངས་ལྟ་བུ་ཡིན་པ་ཡིན་ན་ང་རང་ཚོའི་མི་ཡི་བསམ་བརྗོད་ལས་འདས་པའི་གི་བཙོན་པ་དེ་ཚོ་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ལྟོ་བཀག་བཏང་བའམ་ཡང་ན་ལམ་སེང་དམར་གསོད་གཏོང་བ་བཅས་ཀྱི་སྒོ་ནས་མི་ས་ཡ་དྲུག་ལས་བརྒལ་བ་རྩ་མེད་དུ་བཏང་བའི་རྒྱབ་ལྗོངས་ཅིག་ཆགས་བསྡད་ཀྱི་འདུག་གང་ལྟར་ concentration camp ལ་ཡང་བཙོན་པ་གསོག་སྒར། Jet lag མཁའ་འགྲུལ་ངལ་དུབ། སྐྱེས་བུ་གང་ཞིག་དུས་རིམ་མི་འདྲ་བའི་ས་ཁུལ་མང་པོ་བརྒྱུད་རྗེས་ཨ་ནི་འཕུར་སྐྱོད་བྱས་པའི་ཉེར་ལེན་ལ་བརྟེན་རྗེས་ཧ་ཅང་ཐང་ཆད་པའམ་ལུས་ལ་བྱུང་བའི་གནོད་རྐྱེན་དེ་ལ་ཡང་མཁའ་འགྲུལ་ངལ་དུབ། Vocational training ལས་རིགས་སྦྱོང་བརྡར། ཞིང་ལས་སམ་ཚོང་ལས་ལྟ་བུ་ལས་ཀའི་རྣམ་གྲངས་གང་ཞིག་ལ་ཡང་བྱང་ཆུབ་པའི་དོན་དུ་སློབ་ཁྲིད་བྱེད་ཚུལ་དེ་ལ་ཡང་ལས་རིགས་སྦྱོང་བརྡར། ད་རིང་ཐ་སྙད་ངོ་སྤྲོད་ཀྱི་ལས་རིམ་དེ་ངོ་སྤྲོད་ཞུས་ཟིན་པ་ཡིན། ང་ཚོར་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་དེ་དག་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་ Terminology Presentation བོད་ཀྱི་ཐ་སྙད་ངོ་སྤྲོད་དང་ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད། དེ་ག་ནང་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ཚན་པའི་དྲ་ཚིགས་ཁ་བྱང་ www.tibterminology.net དང་བཀོལ་སྤྱོད་མཉེན་ཆས་ཊིབ་ཊརམ་དེ་གཉིས་ནང་དུ་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་སྣང་ཡོང་བ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།